བཀྲ་ཤིས་བདེ་ལེགས་རྒན་ཐབས་མཁས་ལགས། ཨོ་བཀྲ་ཤིས་བདེ་ལེགས་དཀའ་ཆེན་ལགས། ཨ་ནི་རྒན་ཐབས་མཁས་ལགས་ད་ལྟ་དབྱར་དུས་སྒོམ་སྒྲུབ་ཨ་ནི་ཚོགས་ཡ་ཞིག་ཁྱབ་བསྒྲགས་བཏང་འདུག་རྒན་ལགས། ཨོ་འདི་ག་ནས་ཡིན་ན་འདི་གི་དམིགས་ཡུལ་དང་ཨ་ནི་ཚོགས་དུས་དང་ཨ་ནི་ལས་རིམ་དང་འདི་ཚོ་ག་ནས་ཡིན་ན་འདི་འགྲེལ་བཤད་མདོར་བསྡུས་ཤིག་གནང་གི་རྒན་ལགས། ལགས་སོ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་རེད། ང་ཚོ་ད་ལྟ་འདི་གོང་ས་མཆོག་གི་མཚན་ཐོག་ནས་ད་ཨ་རི་གི་ཨེ་མོ་རི་མཐོ་སློབ་ནས་སློབ་སྦྱོང་ཚན་རིག་གི་སློབ་སྦྱོང་ག་ལ་གང་འཚམ་སྦྱངས་ནས་ཨ་ནི་དེ་འདྲས་བྱས་པས་ད་ང་ཚོ་གདན་ས་ཁག་གི་ཨ་ནི་དགེ་བཤེས་ཐོན་རྒྱུ་དང་ཨ་ནི་ད་དེ་ག་ནང་བཞིན་བཙུན་མ་དང་དེ་ཚོ་ག་ལ་གང་འཚམ་ཅིག་ཡོད་རེད། འདི་ལ་ང་ཚོ་བསྟན་འཛིན་རྒྱ་མཚོའི་ཚན་རིག་སྣེ་ཁྲིད་མཐུན་ཚོགས་ཟེར་ད་ཚོགས་པ་གསར་པ་རེ་བ་ཆགས་ཀྱི་ཡོད་རེད། བྱས་ཙང་འདི་གི་གོ་སྒྲིག་ཞུས་བྱས་ད་འདི་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་གཙོ་བོ་དེ་ནང་པའི་གི་ད་སེམས་ཁམས་རིག་པ་དང་སྒོམ་སྒྲུབ་དང་དེ་ཚོའི་ཐོག་ལ་ད་ལྟའི་གནས་སྐབས་ལ་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་ཉམས་ཞིབ་ག་རེ་འགྲོ་གི་ཡོད་མེད་དེ་ཚོ་མར་ངོ་སྤྲོད་བྱེད་ཡག་གི་ལས་རིམ་འདྲ་བོ་ཅིག་རེད། ད་དེའི་ལས་རིམ་དེ་ཡོང་སྟངས་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན་དཔེར་ན་གོང་ས་མཆོག་གི་མཚན་ཐོག་ནས་བཙུགས་པའི་སེམས་དང་སྲོག་གི་ཚོགས་པ་དེ་ད་ཆེན་པོ་ཞེ་དྲག་རེད་བ། ལོ་མང་པོ་དེ་ཚོ་ཁོང་ཚོའི་ནང་ལ་ག་རེ་བྱེད་ཀྱི་འདུག་ཟེར་ན་ཁོང་ཚོས་དབྱར་ཁ་རྟག་པར་དེང་སང་ཨ་རི་རེད་ཡོ་རོབ་རེད་དུ་བ་ལ་ཡ་དེ་ནི་གཞོན་སྐྱེས་ཉམས་ཞིབ་པ་དེ་འདྲས་དང་ཨ་ནི་སྒོམ་སྒྲུབ་ལ་དོ་སྣང་ཡོད་རྒྱུ་དེ་ཚོ་མང་པོ་སྐད་བཏང་བྱས། ད་བྱས་ཙང་ག་རེ་བྱེད་ཀྱི་འདུག་ཟེར་ན་ཅིག་སྔ་དགོང་སྒོམ་སྒྲུབ་བྱེད་ཡ། ཨ་ནི་ཡང་ཅིག་སྒོམ་ཆེན་པ་དེ་འདྲས་སྐད་བཏང་བྱས་དཔེར་ན་ང་ཚོ་ཛེན་གྱི་སྒོམ་ཆེན་པ་བོད་བརྒྱུད་ནང་བསྟན་གྱི་སྒོམ་ཆེན་པ་ད་དེ་འདྲས་སྐད་བཏང་བྱས་སྒོམ་ངོ་སྤྲོད་བྱེད་ཡ། དེ་ག་ནང་བཞིན་ཡང་ཚན་རིག་གི་ཉམས་ཞིབ་ངོ་སྤྲོད་བྱེད་ཀྱི་འདུག་ལྷག་པར་དུ་ཉམས་ཞིབ་པ་གསར་པ་ཚོ་ལ་ཡ་ཨ་ནི་བརྗོད་བྱ་ག་འདྲས་ག་འདྲས་ལ་ཉམས་ཞིབ་བྱེད་དགོས་མིན་དེ་ཚོ་ངོ་སྤྲོད་བྱེད་ཀྱི་འདུག་བྱས་ཙང་ད་ལས་རིམ་འདི་ང་རང་ཚོ་ཅིག་བོད་རིགས་དང་དེ་ཚོའི་གི་གཞོན་སྐྱེས་ཚོ་ལ་ཡང་ཅིག་ངོ་སྤྲོད་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་ང་ཚོ་ད་ལོ་འདི་འགོ་བཙུགས་ཀྱི་ཡོད་རེད། ད་དེ་གི་མཐུན་འགྱུར་དེ་ག་རེ་གནང་གི་ཡོད་རེད་ཟེར་ན། གོང་ས་མཆོག་གི་ད་ཐེབས་རྩ་ནས་མར་མཐུན་འགྱུར་གནང་གི་ཡོད་རེད། ད་དེ་ཕ་གི་ཚོགས་ས་དེ་ད་ལོའི་རྩིས་གཞི་ད་ཨ་ནི་དགའ་ལྡན་ཤར་རྩེ་གི་ཕ་གི་མོན་གྷོ་འདྲ་ཡོད་པའི་དགའ་ལྡན་ཤར་རྩེ་མགྲོན་ཁང་འདི་ནང་ལོགས་ལ་དེ་ཁང་པ་རེད། དེ་ཚོ་བཞུགས་ས་རེད། དེ་གཅིག་པ་རེད། བྱས་ཙང་ཕ་གི་ཏཱ་ལའི་བླ་མའི་ཐེབས་རྩ་ནས་མཐུན་འགྱུར་གནང་གི་ཡོད་ཙང་ད་ཞལ་ལག་རེད་བཞུགས་ས་རེད་ཆ་ཚང་ཡོད་པ་བྱས། ཨ་ནི་ཡང་སོ་སོ་ལམ་གྲོན་དེ་སྤྱིར་བཏང་ད་སོ་སོས་བྱུང་ན་སོ་སོས་བྱས། ཨ་ནི་གལ་སྲིད་ཡང་ལམ་གྲོན་སོ་སོས་སྤྲད་མ་ཐུབ་མཁན་ཡིན་ན་ཡང་ང་ཚོ་ཚོགས་པ་དང་ད་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཡང་ལམ་གྲོན་སྤྲད་ཡག་གི་ཐབས་ཤེས་ལམ་གྲོན་ཕུལ་ཡག་རེད། འདི་གཅིག་བྱས། ད་འདི་ལས་རིམ་གཙོ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་ན་ད་ལྟའི་ཆ་ལ་ཡ་ད་ཅིག་སྔ་དགོང་ཅིག་ང་ཚོ་སྒོམ་སྒྲུབ་སྒོམ་འདྲ་ཞིག་བརྒྱབ་བྱས་ཅིག་དེང་རབས་ཀྱི་སྟབས་བདེ་པོའི་ལས་དང་པོའི་སྒོམ་རྒྱག་སྟངས་ཀྱི་དེ་འདྲའི་སློབ་ཁྲིད་འདྲ་བོ་བྱས། ཨ་ནི་ཡང་ཞོགས་ཀས་ཀྱི་ཐུན་འདྲ་བོ་དེ་ཚོ་ལ་མང་ཆེ་ཅིག་ང་རང་ཚོ་ནང་པའི་སེམས་ཁམས་རིག་པ་དེ་ཚོ་ནང་ལ་ག་འདྲ་ཡོད་མེད། ད་དེ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཡ་ཅིག་སེམས་ཁམས་འཕྲོད་བསྟེན་དང་དེ་འདྲས་ཀྱི་ལག་ལེན་ལ་ག་རེ་བསྟར་ཡ་ཡོད་མེད། ད་ནི་ཉིན་གུང་རྒྱབ་ནས་ད་དེང་རབས་ཚན་རིག་པ་ཚོ་གིས་དེའི་ཐོག་ལ་ཉམས་ཞིབ་ག་རེ་བྱས་ཡོད་མེད། སྒོམ་སྒྲུབ་ཐོག་ལ་ཉམས་ཞིབ་དཔེར་ན་ཐུགས་དམ་ཉམས་ཞིབ་ལ་སོགས་པ། དེ་ག་ནང་བཞིན་རྩོད་པའི་ཉམས་ཞིབ་ལ་སོགས་པ། དེ་ག་ནང་བཞིན་གྱི་ད་ཅིག་རྨི་ལམ་གྱི་རྣལ་འབྱོར་ཉམས་ཞིབ་དེ་ཚོ་ག་འདྲས་འགྲོ་ཡོད་མེད་དེ་ཚོ་ཕར་ངོ་སྤྲོད་བྱེད་ཡ་ཅིག་ཨ་ནི་དེའི་རྗེས་ལ་ཡ་བགྲོ་གླེང་གནང་ཡ། འོ་དེ་འདྲས་ཀྱི་ད་ཅིག་སྤྱི་ཟླ་7པའི་ཏ་རིག་31ནས་སྤྱི་ཟླ་8པའི་ཏ་རིག་5་6ཞིག་བར་རུ་ལ་མཉམ་ཞུགས་བྱེད་ཡ་རེད། ད་འདི་ནང་ལ་མཉམ་ཞུགས་བྱེད་ཐུབ་ན་དཔེ་ཡག་པོ་འདུག་བ། ད་མཉམ་ཞུགས་བྱེད་མཁན་དེ་ཚོ་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་ཆ་ཚང་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ཡང་ཉི་མ་གཅིག་གཉིས་ཙམ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཡང་དེ་འདྲ་ཡོང་ཐུབ་ན་ཡག་པོ་འདུག་ཨ་ནི་ཕེབས་རོགས་གནང་ཟེར་འོ་དེ་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་འདི་ལ་ཐོ་འགོད་བྱེད་སྟངས་དེ་ག་ནས། ཨ་ལས་ཐོ་འགོད་བྱེད་ཡ་དེ་ང་ཚོ་འགེངས་ཤོག་ཅིག་སོ་རེ་ཅིག་ཤེས་རིག་བརྒྱུད་ནས་འགེངས་ཤོག་ཅིག་བཀྲམ་བཞག་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་དེང་སང་ཤེས་རིག་དེ་ཚོ་བེད་སྤྱོད་བཏང་ནས་ཕ་གིའི་མིང་དང་དེ་ཡོང་གི་ཟེར་ཡ་ཅིག་སྤྱིར་བཏང་ང་ཚོ་སྤྱི་ཟླ་7པའི་ཏ་རིག་15ཟེར་ཡོད་རེད་དེ། སྤྱི་ཟླ་7པའི་ཏ་རིག་20འི་གོང་ལ་འགེངས་ཤོག་གནང་ཐུབ་ན་འགྲིག་གི་ཡོད་རེད་བསམ་གི་འདུག་བྱས་ཙང་ད་དེ་གལ་སྲིད་བརྙན་རིས་བརྒྱུད་ནས་ཏག་ཏག་བྱེད་མ་ཐུབ་པ་ཡིན་ན་ཨ་ནི་འོག་ལ་ང་ཚོ་ལ་ཁ་པར་བཏང་བ་ཡིན་ན་ཡང་དེ་འོག་ལ་ཁ་པར་ཨང་གྲངས་དེ་ཡོད་རེད། འོ་དེ་བྱས་ཙང་ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡིན། ཡ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་།